བཞུགས་སྒར་རྡ་རམ་ས་ལ་ནས་བོད་མི་ཡོངས་ལ་སྐུ་ཁམས་བཟང་། ལྷག་དཀར་བཟང་། ད་རེས་རེས་གཟའ་ལྷག་པ་ཕྱི་ཟླ་11ཚེས་19། ཕྱི་ལོ་2025ལོའི་བརྙན་ཐུང་འདིའི་བརྒྱུད་ནས་མི་མང་ལ་ཅིག་གསལ་བསྒྲགས་ཅིག་བྱེད་ན་བསམ་སོང་། རྣམ་པ་ཚོ་ལ་ཞུ་ཡ་ལ། ང་ཚོ་ཡོང་རྒྱུ་2026གི་ཚེས་1་2གི་འོས་བསྡུ་འདིའི་ནང་ལ་ང་རང་སྒེར་སྲིད་སྐྱོང་འོས་མི་ལངས་ཡག་ཏུ་ཐག་ཆོད་པ་ཡིན། དང་པོ། འོས་མི་ལངས་ཡག་གི་དེ་འདྲའི་བསམ་བློ་གང་ཡང་མེད། རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ལོ་ལྔའི་སྔོན་ལ་2021གི་ང་ཚོ་འོས་བསྡུ་སྐབས་ལ་ཡིན་པ་ཡིན་ནའི་དེ་དུས་ང་འོས་མི་ལངས་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། ཨ་ནི་མི་མང་གིས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་ཅིག་གནང་སོང་། ད་རང་ནས་འདོད་པ་ཅིག་ཁེངས་ནས་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཆ་ཤས་མ་ལེན་ན་བསམ་སོང་། ང་རང་སྒེར་གྱི་བསམ་བློ་དང་རེ་བ་འདི་ཡོང་རྒྱུ་འོས་བསྡུ་འདིའི་ནང་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་འོས་མི་གསར་པ། ཨ་ནི་འགོ་ཁྲིད་གསར་པ་ཞིག་སླེབས་ཐུབ་པ་ཡིན་ན། ད་རང་ལ་ང་རང་ཡིན་པ་ཡིན་ནའི་རྒྱབ་སྐྱོར་ཅིག་ཞུ་ཡ་གི་འདུག་བསམ་བློ་ཅིག་འཁོར་སོང་། ཡིན་ནའི་ད་ད་རེས་ང་ཚོའི་གི་གནས་སྟངས་འདིའི་ཐོག་ནས། ད་ལྟ་སྤྱི་ཚོགས་གནས་སྟངས་འདིའི་ཐོག་ནས་ཡང་བསམ་བློ་གཉིས་པ་ཞིག་བཏང་དགོས་ཁེལ་སོང་། སོ་སོའི་ནང་མི་དང་འདི་མཉམ་དུ་གྲོས་བསྡུར་བྱས། བསམ་བློ་མང་པོ་བཏང་ནས་ཨ་ནི་འདུག་ད་རེས་ད་ཡང་བསྐྱར་སྲིད་སྐྱོང་འོས་མི་ལངས་ཡག་གི་དེ་འདྲས་ཅིག་འདུག་ཐག་ཆོད་པ་ཡིན། ཨ་ནི་ངེད་ཀྱི་ད་ལྟ་ཐག་གཅོད་འདི་གཞི་བཞག་ས་འདི་རྒྱུ་མཚན་གསུམ་སྒང་ལ་གཞི་བཞག་པ་ཡིན། དེ་ཞིག་ངས་རྣམ་པ་ཚོ་ལ་མར་མདོར་བསྡུས་ཤིག་ཞུ་བཞག་ན་བསམ་སོང་། དང་པོ་འདི་ད་ང་ཚོའི་གི་བཙན་བྱོལ་དམངས་གཙོ་འདི་དངོས་གནས་མ་འདྲ་ན་ནི་མ་འདྲ་ཅིག་རྒྱལ་བ་རིན་པོ་ཆེས་མར་གསོལ་རས་གནང་བཞག་རྒྱུ་དམངས་གཙོ་ཞིག་རེད་བ། ང་ཚོ་སོ་སོ་ལུང་པ་ཡོད་མ་རེད། ལུང་པ་ཤོར་བ་རེད། ཡིན་ནའི། བཙན་བྱོལ་གཞུང་ཡིན་ནའི་བཙན་བྱོལ་སྤྱི་ཚོགས་ཡིན་པ་ཡིན་ནའི། ཅིག་དམངས་གཙོའི་ལམ་ལུགས་ལ་ཡིད་ཆེས་དད་པ་དཔེ་ཤུགས་ཆེན་པོ་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཅིག་དམངས་གཙོའི་ལམ་ལུགས་ཀྱི་ད་ཅིག་རྩ་བ་ལབ་དགོས་རེད་བ། རྩ་བ་དེ་ག་ལ་གང་འཚམ་ཅིག་མར་གཏིང་ཟབ་ཞེ་པོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི། དམངས་གཙོ་ག་འདྲ་ཡིན་པ་ཡིན་ནའི་ད་དམངས་གཙོའི་གི་ཁྱད་ཆོས་ཟེར་ན་འགྲིག་གི་མི་འདུག་དམངས་གཙོའི་གི་ད་གཟི་བརྗིད་ཟེར་ན་འགྲིག་གི་མི་འདུག་དེའི་ནང་ལ་ངས་འདུག་བལྟས་པ་ཡིན་ན། ཆ་རྐྱེན་གསུམ་དགོས་རེད་བསམ་གྱི་འདུག་ཆ་རྐྱེན་དང་པོ་དེ། འོས་བསྡུ་དེ་ད་དུས་ཚོད་ནང་ལོགས་ལ་ཚོགས་ཐུབ་ཡ་དེ་གལ་ཆེན་པོ་རེད་བ། གཉིས་པ་དེ་འོས་བསྡུའི་ནང་ལོགས་ལ་འོས་མི་ཚད་ལྡན་དེ་འདྲ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་གསུམ་པ་དེ་འོས་བསྡུ་དེའི་ནང་ལོགས་ལ་མི་མང་གང་མང་མང་གིས་ད་ཆ་ཤས་ལེན་ཡ་དེ། ད་འདི་ཚོ་གསུམ་ཆ་དངོས་གནས་ཚང་དགོས་རེད་བསམ་གྱི་འདུག་ཡིན་ནའི་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ད་ལྟ་ང་ཚོའི་གི་2026གི་ཚེས་1་2གི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་དམིགས་བསལ་སྲིད་སྐྱོང་གི་ད་འོས་བསྡུ་ལས་རིམ་འབྱོར་བ་འདིའི་ནང་ལ་ད་བར་དུ་གསལ་བསྒྲགས་བྱས་ནས་ང་སྲིད་སྐྱོང་ལངས་ཀྱི་ཡིན། དཔེ་ཉུང་ཉུང་རེད་འདུག་ཧ་ལམ་མི་འདུག་ཟེར་ནས་མ་འགྲིག་པ་མི་འདུག་ད་གལ་སྲིད་ང་ཚོའི་གི་2026གི་སྲིད་སྐྱོང་གི་འོས་བསྡུ་འདིའི་ནང་ལོགས་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཆ་རྐྱེན་གསུམ་ནང་ནས་ཅིག་གསུམ་ཆ་མ་ཚང་བ་བཟོ་ཞིག་མ་ད་འོས་བསྡུ་ད་ཚུད་དགོས་པ་རེད་བ། དགོངས་ཀྱི་མེད་པ་ཅིག་ཡིན་ནའི་ད་ཆ་རྐྱེན་གཉིས་པ་གསུམ་པ་འདི་འོས་མི་ཚད་ལྡན་མེད་པ། ཨ་ནི་འོས་བསྡུ་སྐབས་ལ་འོས་ཤོག་བླུག་མཁན་ཡིན་པས་ནས་ཏིས་2021དང་བསྡུར་བ་ཡིན་ན་ག་ལ་གང་འཚམ་ཉུང་བ་སོགས་དེ་འདྲས་ཀྱི་ད་ཅིག་ངས་ཡོང་གི་རེད་ཞུ་གི་མེད་ད་ལོ། ཡིན་ནའི་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་ང་ཚོའི་གི་བཙན་བྱོལ་གྱི་ད་དམངས་གཙོ་ལམ་ལུགས་འདི་ཅིག་སླ་པོ་ཆགས་ཡ་ད། ཕྱི་ལོགས་ལ་ཡིན་པས་ནས་འགྲེལ་བཤད་རྒྱག་དུས་ག་ནས་ཅིག་འགྲེལ་བཤད་རྒྱག་མ་ཤེས་ཡ་ཅིག་ད་ངོ་ཚ་པོ་ཅིག་དེ་འདྲས་ཅིག་ཡང་ཆགས་པས་ན་ཨ་ནི་ཡང་གནས་སྟངས་དཔེ་སྐྱོ་པོ་དང་ཡང་ཅིག་ཁག་པོ་ཞིག་རེད་བ། ད་འདི་ང་ཚོ་དངོས་གནས་ཚང་མས་ཀྱི་ད་ཅིག་དགོངས་པ་ཅིག་བཞེས་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ནི་རྒྱུ་མཚན་དང་པོ་དེ་དེ་ཡིན་ལོ། གཉིས་པ་དེ་ད་འདས་པའི་བདུན་ཕྲག་ཁ་ཤས་ཤིག་རིང་ལ་ངོ་ཤེས་པ། རྒྱབ་སྐྱོར་བྱེད་མཁན། ངོ་མ་ཤེས་པ། མང་པོ་ཞེ་པོ་ཅིག་གིས་ད་འབྲེལ་བ་གནང་གི་འདུག་ཚང་མས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། སྐལ་རྡོར་ལགས་ད་རེས་ཡིན་གཅིག་མིན་གཅིག་བཞེངས་དགོས་འདུག་བཞེངས་ཡ་དེ་གལ་ཆེན་པོ་རེད་ཤག་བཞེངས་རོགས་གནང་། དེ་འདྲས་གསུང་མཁན་དཔེ་མང་པོ་བྱུང་སོང་། ཨ་ནི་རྒྱུ་མཚན་གསུམ་པ་འདི། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་སྒང་འདུག་མར་ཐག་རིང་ས་ནས་མར་འདུག་བལྟས་པ་ཡིན་ན། ད་ལྟ་ཉམས་ཆག་ཆེན་པོ་གསུམ་འགྲོ་བསྡད་ཀྱི་འདུག་དང་པོ་དེ་ང་ཚོའི་གི་ཆིག་སྒྲིལ་དེ་ཉམས་འགྲོ་གི་འདུག་གཉིས་པ་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལ་བོད་དོན་ཐོག་ལ་ད་རྒྱབ་སྐྱོར་དོ་སྣང་ཅིག་ག་ལ་གང་འཚམ་ཅིག་པ་མར་ཉུང་འགྲོ་བསྡད་ཀྱི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་གསུམ་པ་དེ་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དཔལ་འབྱོར་གནས་སྟངས་ཅིག་ཡོད་རེད་པ། འདི་དམིགས་བསལ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཉམས་ཆག་དེ་འགྲོ་བསྡད་ཀྱི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་ད་རེས་ང་ད་དུ་སྲིད་སྐྱོང་འོས་མི་དུ་ལངས་ཡས་ཀྱི་གཏན་ཅིག་འཁེལ་བ་རེད་པ། ཨ་ནི་ད་རེས་ངའི་གི་ད་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་གཙོ་བོ་ང་རང་སྒེར་ཕྱོགས་ནས་ད་མི་མང་ལ་ཞུ་ཡ། མི་མང་ལ་ཕུལ་ཡ་དམ་བཅའ་གསུམ་ཡོད། ཆེ་བསྟོད་དམ་བཅའ་གསུམ་ཟེར་ངས་ད་ལྟ་འདུག་དེ་འདྲའི་ཅིག་ད་འདུག་བསམ་བློ་བཏང་ནས་ཨ་ནི་མི་མང་ལ་མར་རིམ་པས་ཕྱིན་མར་ག་ལེ་ག་ལེ་མར་འདུག་འགྲེལ་བཤད་དང་གསལ་བཤད་དང་ཨ་ནི་མར་ཕུལ་ཡ་ཡིན། ང་གཉིས་ཆ་ཐོག་ནས། འདི་དམ་བཅའ་གསུམ་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཉམས་ཆག་གསུམ་གྱི་ད་གདོང་ལེན་ག་འདྲ་བྱེད་དགོས་རེད། ཏག་ཏག་འདི་དང་ཐད་ཀར་འབྲེལ་བ་ཡོད་ཞུ་ཡ་ཡིན། ད་དང་པོ་དེ་ང་ཚོ་གཅིག་སྒྲིལ་སྒང་ལ། དམ་བཅའ་དང་པོ་དེ། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་དངོས་གནས་ད་ཉམས་ཆག་ཆེ་ཤོས་དེ་ང་ཚོ་གཅིག་སྒྲིལ་དེ་རེད་ཤག་གཅིག་སྒྲིལ། ལྷག་བསམ། སྤྱི་སེམས། ཉམས་ཆག་དཔེ་ཆེན་པོ་འགྲོ་བསྡད་ཀྱི་འདུག་ད་དངོས་གནས་ང་ཚོ་ཚང་མ་བོད་གངས་ཅན་པ་རེད་བ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ང་ཚོ་ག་དུས་ཡིན་ནའི་ད་ཡང་དང་ཡང་དུ་ལབ་བསྡད་ཀྱི་ཡོད་རེད་བ། ད་གཅིག་སྒྲིལ་འདི་ང་ཚོ་མར་ཉམས་ཕྱིན་པ་ཡིན་ན། གཅིག་སྒྲིལ་མཐུན་སྒྲིལ་རེད་བ། ཨ་ནི་དེ་ཚོ་མར་ཉམས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་དེ་ནང་བཞིན་སྐུའི་ཡང་སྲིད་ད་འབྲེལ་བ་ཆགས་ཀྱི་འདུག་རྩ་དོན། ཨ་ནི་ང་ཚོའི་གི་ད་བཙན་བྱོལ་གྱི་སྒྲིག་འཛུགས་ཕུགས་ལ་གནས་ཐུབ་ཀྱི་ཡོད་མེད་དེ་ཚོ་ཚང་མ་ལ་ད་གཅིག་སྒྲིལ་མེད་ན་དོ་ཕོག་འགྲོ་གི་རེད་བ། ད་ད་རེས་མི་མང་གིས་ང་ལ་རྒྱབ་སྐྱོར་གནང་ནས་ཡིད་ཆེས་གནང་ནས་དེ་འདྲའི་གོ་སྐབས་ཤིག་གནང་བ་ཡིན་ན། ང་རང་སྒེར་ཕྱོགས་ནས་ད་དམ་བཅའ་དང་ཤོས་འདི་ངེད་ཀྱི་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ཨ་ནི། ཆོལ་ཁ་འདི་ཤོག་ཁ་འདི་གི་སྲིད་སྐྱོང་མིན་པ་བྱས། བོད་མི་ཡོངས་ཀྱི་ཆོལ་ཁ་གསུམ་ཆར་གྱི་སྲིད་སྐྱོང་བྱས་ནས་ཨ་ནི་འདུག་མཉམ་དུ་ཁྲིད་ཐུབ་ཡས་ཀྱི་ད་འབད་བརྩོན་ཐབས་ཤེས་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར། ད་རེས་ངེད་ཀྱི་དམ་བཅའ་དང་ཤོས་དེ་ཡིན། དེ་ནས་ད་གཉིས་པ་དེ། དམ་བཅའ་གཉིས་པ་དེ། རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ང་ཚོ་དངོས་གནས་བོད་དོན་ཐོག་ལ་ཨ་ནི་རྩ་དོན་ཐོག་ལ་ང་ཚོའི་གི་ད་བོད་ཀྱི་དཀའ་རྙོག་སེལ་ཡས་ཀྱི་ཐོག་ལ་དེ་ནང་བཞིན་ད་རྒྱབ་སྐྱོར་ཡིན་ནའི་དོ་སྣང་ཡིན་ནའི་ག་ལ་གང་འཚམ་ཅིག་ད་འདུག་སེ་ཉུང་ཉུང་ཉུང་བཟོ་འདྲ་ཅིག་འགྲོ་བསྡད་ཀྱི་བཟོ་མཐོང་གི་འདུག་ད་མི་འདི་ལ་རྐྱེན་མང་པོ་ཡོད་རེད། ཡིན་ནའི་རྐྱེན་གཅིག་དེ་ད་ང་ཚོ་སོ་སོ་རང་མཛུབ་གུ་བཙུགས་ནས་ཨ་ནི་ང་ཚོའི་གི་ད་ལྟ་བཙན་བྱོལ་གཞུང་དང་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ད་སྐྱོན་གཅིག་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་ནང་གི་གནས་སྟངས་གཅིག་པོ་སྒང་ལ་མགོ་འཁོར་ནས་ཨ་ནི་བཙན་བྱོལ་གཞུང་ཡིན་པ་ཡིན་ནའི་ཅིག་འཛིན་སྐྱོང་རང་སྒང་ལ་མགོ་འཁོར་ནས་དུས་ཚོད་འགྲོ་སོང་ཨ་ནི་དོ་སྣང་འདི་སྒང་ལ་མང་བ་བཟོ་འདྲ་ཞིག་ད་ལྟ་འདུག་འགྲོ་བསྡད་ཀྱི་འདུག་བཟོ་འདྲ་ཞིག་བསམ་གྱི་འདུག་ད་ད་རེས་མི་མང་གིས་ང་ལ་གོ་སྐབས་ཤིག་གནང་བ་ཡིན་ན། རྒྱབ་སྐྱོར་གནང་བ་ཡིན་ན། ངེད་ཀྱིས་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ད་བཙན་བྱོལ་གཞུང་གི་ཁ་ཕྱོགས་ཡོད་རེད་བ། ཁ་ཕྱོགས་འདི་འཛིན་སྐྱོང་ཉུང་བྱས་ཨ་ནི་འཐབ་རྩོད་ཕྱོགས་ལ་མང་བ་ཁྲིད་ཐུབ་ཡས་ཀྱི་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན། འདིའི་ཐོག་ལ་ད་འགྲོ་སོང་མང་བ་བཏང་དགོས་འདུག་ནས་དུས་ཚོད་མང་བ་བཏང་དགོས་འདུག་ནས་ཨ་ནི་ཕྱི་རྒྱལ་ཁག་གི་ད་ཅིག་ནང་ལོགས་ལ་ང་ཚོའི་གི་ད་ཚོགས་པ་དེ་འདྲའི་རྒྱབ་སྐྱོར་གནང་ཡས་ཀྱི་མཉམ་དུ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ཡོད་ནས་གང་ལྟར་མ་ལྟར་ད་དངོས་གནས་ང་ཚོ་ད་ལྟ་བོད་ནང་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་འདུག་ད་ལྟ་སླེབས་བསྡད་ཡོད་རེད་བ། ཨ་ནི་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་ཚོགས་པའི་གི་ད་དངོས་གནས་བོད་ཀྱི་ད་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་ཁོ་རང་ད་རྩ་མེད་བཏང་ཡས་ཀྱི་དེ་འདྲའི་སྲིད་བྱུས་དམ་པོ་ཞེ་པོ་ཅིག་ད་ལྟ་འདུག་ཟིན་ཡོད་ཙང་ནས་ད་ང་ཚོ་དངོས་གནས་འཛིན་སྐྱོང་རང་སྒང་ལ་ཨ་ནི་དུས་ཚོད་དང་མགོ་འཁོར་ནས་བསྡད་པ་ཡིན་ན་ཏན་ཏན་ང་ཚོ་ད་ ཨ་ནི་འཐབ་རྩོད་དེ་ཉམས་ཡ་རང་གི་ད་འདུག་སེ་གནས་སྟངས་ཅིག་ཆགས་ཡ་གི་འདུག་སེ་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་དེ་ཅིག་ཞུས་ན་བསམ་སོང་། དེ་ནས་དམ་བཅའ་གསུམ་པ་དེ་ད་ང་ཚོ་སྒྲིག་འཛུགས་ཀྱི་དཔལ་འབྱོར་སྲ་བརྟན་དང་འབྲེལ་བ་ཡོད། ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཉེ་ཆར་ང་ཚོ་ད་ཨ་རི་གཞུང་གི་རོགས་དངུལ་དེ་ནང་བཞིན་དུ་བ་ཁེ་ན་ཌ་ཡིན་ནའི་ད་དུ་བ་ཁག་ཁ་ཤས་ཅིག་འདུག་རོགས་དངུལ་ཆ་ཚང་ཆད་པ་རེད། མང་པོ་ཅིག་ཆད་པ་རེད། ད་རྣམ་པ་ཚོ་གིས་ང་ལ་འགན་ཞིག་གནང་བ་ཡིན་ན་ངེད་ཀྱིས་རོགས་དངུལ་ཆད་པ་དེ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་ཡ། རོགས་དངུལ་གསར་པ་འཚོལ་ཐུབ་ཡ། ཨ་ནི་གལ་ཆེ་ཤོས་ད་ང་ཚོ་ག་ཚོད་བར་དུ་ང་ཚོ་ཕྱི་ལོགས་ལག་པ་ཟས་ནས་ཕྱི་ལོགས་རེ་ནས་ང་ཚོ་ད་སྒྲིག་འཛུགས་ཡིན་པའི་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཚོགས་པ་མང་པོ་ཡོད་རེད་བ། ང་ཚོ་ག་ཚོད་བར་དུ་ཕྱི་ལོགས་རེ་ནས་ད་ང་ཚོ་བསྡད་ཀྱི་ཡིན་པས། ད་དངོས་གནས་ང་ཚོའི་གི་བཙན་བྱོལ་གྱི་ད་སྤྱི་ཚོགས་གནས་སྟངས་འདི་ག་ལ་གང་འཚམ་ཅིག་དཔལ་འབྱོར་ཐོག་ནས་ཞེ་པོ་ཡར་རྒྱས་ཕྱིན་ཡོད་རེད་བ། མི་ཚང་མ་སོ་སོ་སོ་རྐང་པ་སྒང་ལ་ལངས། ཨ་ནི་འཚོ་བ་ཚང་མ་ད་རྦད་སོ་སོ་རང་སྐྱེལ་ནས་ད་ད་ལྟ་མང་པོ་ཞིག་ད་ལྟ་ཡག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་ད་རྦད་ཁ་ནས་གཅིག་པོ་ད་རང་ཁ་རང་གསོ་དང་ཨ་ནི་ཅིག་དེ་འདྲ་མ་གསུངས་པ་བྱས། དངོས་གནས་ད་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་ཡ་གི་ད་ང་ཚོ་ག་རེ་གནང་ཡ་འདུག་ག་རེ་བྱས་འདུག་དེ་ཚོ་ཚང་མ་ངས་ཀྱི་ད་འཆར་གཞི་བཏིང་གི་ཡིན། འདིའི་ཐོག་ལ་བྱེད་ཐུབ་ཡ་གི་གདེང་ཚོད་ག་ལ་གང་འཚམ་ཡོད། འགན་ཞིག་གནང་བ་ཡིན་ན་འོ་འདི་ཅིག་ད་ཞུ་ན་བསམ་སོང་། དེ་འདྲ་ཡིན་ཙང་ད་དོན་ཚན་གསུམ་འདི་ད་རིང་ངའི་གི་ད་འོས་བསྡུ་ལས་རིམ་ཐོག་ནས་ཨ་ནི་ཡིག་ངག་གཉིས་ཆར་ཐོག་ནས་ད་ཡོང་རྒྱུ་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་གསལ་པོ་བྱས་ནས་མི་མང་ལ་འདི་བྱེད་ཀྱི་ཡིན། ཨ་ནི་མི་མང་གདམ་ག་གསལ་པོ་ཞེ་པོ་ཅིག་ཕུལ་གྱི་ཡིན། དབུ་དཀར་ཚང་སྐལ་རྡོར་ལ་རྒྱབ་སྐྱོར་བྱས་པ་ཡིན་ན་གཅིག་སྒྲིལ། ཨ་ནི་ང་ཚོའི་གི་རྩ་དོན་དེ་ནང་བཞིན་དཔལ་འབྱོར་སྲ་བརྟན་ཐོག་ལ་ག་རེ་ག་རེ་གནང་གི་ཡིན་ཟེར་གྱི་འདུག་འགྱུར་བ་ག་རེ་འགྲོ་ས་རེད། འདི་ངའི་དམ་བཅའ་འདི་གདམ་ག་དེ་ངས་གསལ་པོ་ཞེ་པོ་ཅིག་ད་རེས་མི་མང་ལ་ཕུལ་ཡ་གི་འདུག་འདོད་པ་དང་འཆར་གཞི་ཡོད། དེ་ནས་རྣམ་པ་ཚོ་ངས་ད་རེས་ད་གོ་སྐབས་འདི་ཟིན་ནས་རྣམ་པ་ཚོ་ཞུ་ཡ་ལ་གལ་སྲིད་2026སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་ནང་ལ་ད་འབྲེལ་བ་ཡོད་པའི་ཐོག་ནས་དེབ་སྐྱེལ་གནང་མེད་པ་ཡིན་ན། འོས་བསྡུ་དེབ་སྐྱེལ་གནང་མེད་པ་ཡིན་ན་ངེས་པར་དུ་གནང་རོགས་གནང་། མི་མང་གིས་ང་ཚོའི་གི་འོས་བསྡུ་འདིའི་ནང་ལོགས་ལ་ཆ་ཤས་ལེན་ཡ་འདི་དཔེ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད། ཨ་ནི་ད་ལྟ་ང་ཚོ་དབུས་འོས་བསྡུ་ལྷན་ཁང་ཡིན་པའི་ནས་རྣམ་པ་ཚོ་མཁྱེན་གྱི་རེད་བ། དེབ་སྐྱེལ་གྱི་དུས་ཚོད་ཕར་འགྱངས་ཡོད་རེད། ཟླ་བ་འདི་གི་ད་སྤྱི་ཟླ་11གི་ཚེས་30བར་དུ་བཟོས་ཡོད་རེད་བ། དེ་འདྲ་ཡིན་ཙང་ད་འདིའི་གོ་སྐབས་འདི་ལེན་ནས། གལ་སྲིད་དེབ་སྐྱེལ་གནང་མེད་པ་ཡིན་ན་ཡིན་གཅིག་མིན་གཅིག་གནང་རོགས་གནང་། དང་བླངས་དཔྱ་ཁྲལ་དེ་ཚོ་ཆ་ཚང་ཅིག་ཕུལ་རོགས་གནང་། གང་ལྟར་མ་ལྟར་ད་སྤྱི་ཟླ་2པའི་གི་ཚེས་1སྔོན་འགྲོའི་གི་འོས་བསྡུ་དུས་ཚོད་སླེབས་པའི་སྐབས་ལ་སོ་སོ་འོས་བླུག་ཆོག་ཆོག་ཞིག་ད་ག་རེ་གནང་དགོས་འདུག་ནས་དེབ་སྐྱེལ་དང་དཔྱ་ཁྲལ་ཕུལ་ཡ་ད་ཡིན་གཅིག་མིན་གཅིག་གནང་རོགས་གནང་། འོ་འདི་ཅིག་ངས་ཞུ་ན་བསམ་སོང་། ཨ་ནི་མཐའ་དོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ནང་གི་ད་ང་ཚོ་བོད་མི་ས་ཡ་བདུན་གྱི་མངོན་འདོད་འདི་མྱུར་དུ་འགྲུབ་པར་ཤོག་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ།